གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་སྐབས་གཉིས་པའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་གི་ལེ་ཚན་ནང་དུ་བོད་ལྗོངས་ཆབ་མདོ་སྨར་ཁམས་ནས་ཕེབས་པའི་དར་མ་ཡང་རྒུན་ཆང་གི་ཚོང་བདག་ཆོས་མཚོ་ལགས་གདན་འདྲེན་ཞུས་ཡོད། ཆོས་མཚོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཏང་གི་ཚོགས་ཆེན་20་པའི་འཐུས་མི་དང་བོད་ལྗོངས་ཆབ་མདོ་སྨར་ཁམས་དར་མ་ཡང་རྒུན་ཆང་གི་ཚོང་རྟགས་གསར་འབྱེད་པ་ཆོས་མཚོ་ལགས་ནི་སྨར་ཁམས་རྫོང་ཚ་ཁ་ལུང་འཇང་མི་རིགས་ཡུལ་ཚོ་རུ་རྒུན་ཆང་བསྙལ་བའི་ལོ་རྒྱུས་དང་སྲོལ་བཟང་ལྡན་པའི་ཁྱིམ་ཚང་ཞིག་ཏུ་སྐྱེས་ཤིང་། ཆུང་དུས་ནས་ཕ་མ་གཉིས་ཀྱི་ཤུགས་རྐྱེན་ལ་བརྟེན་ནས་རྒུན་ཆང་བཟོ་བའི་བག་ཆགས་ཟབ་མོ་བཞག། ཕྱི་ལོ་2014་ལོར་གཞུང་གི་ལས་ཀ་ནས་དགོངས་པ་ཞུས་ཏེ་ཕྱིར་ཕ་ཡུལ་ཚ་ཁ་ལུང་དུ་ལོག་སྟེ་རྒུན་ཆང་བཟོ་བའི་ལས་ཀར་ཞུགས། ལོ་ངོ་བཅུ་ཕྲག་གཅིག་གི་རིང་དུ་ཆོས་མཚོ་ལགས་ཀྱིས་བོད་རིགས་དང་རྒྱ་རིགས། འཇང་རིགས་སོགས་མི་རིགས་སྣ་མང་གི་ལས་བཟོ་བ་སྣེ་ཁྲིད་དེ་རྒུན་འབྲུམ་མུའུ་1000་ལྷག་འདེབས་འཛུགས་བྱས་ནས་ལས་བཟོ་བ་བརྒྱ་ཕྲག་མང་པོ་ལ་ལས་ཞུགས་ཀྱི་གོ་སྐབས་སྤྲད་ཅིང་ཡུལ་གྲོང་དར་སྤེལ་གཏོང་བར་རང་ཉིད་ཀྱི་ནུས་ཤུགས་ཡོད་རྒུ་བཏོན། ཆོས་མཚོ་ལགས་ཀྱིས་ཁེ་ལས་དོ་དམ་དང་ཆེད་ལས་མི་སྣ་གསོ་སྐྱོང་། ཚོང་ར་རྒྱ་སྐྱེད་གནང་བ་སོགས་ཀྱིས་རྒུན་ཆང་ལས་རིགས་དར་སྤེལ་གཏོང་བའི་རྒྱལ་ནང་དང་རྒྱལ་སྤྱིའི་བྱ་དགའ་མང་པོ་ཐོབ། ད་འདི་གི་ཁྱེད་རང་གི་འདི་དར་མ་ཡང་གི་རྒུན་ཆང་འདི་འདྲ་ཅིག་ལས་དགོས་རྒྱུ་གི་བསམ་བློ་འདྲ་ཅིག་ག་འདྲ་ཅིག་འཁོར་སོང་། སྤྱིར་བཏང་བཤད་པ་ཡིན་ན་ང་ཚོས་གོ་ཐོས་ན་2014་ལོ་ཁྱེད་རང་ཡུལ་ཚོ་གཅིག་གི་ཤང་གཅིག་གི་ལས་བྱེད་པ་ཡིན་ས། རེད་རེད་རེད། དེ་ནས་འདི་ནས་ལས་བྱེད་པ་མར་བུད་ནས་རྒུན་ཆང་ལས་རྒྱུ་དེ་བསམ་བློ་འདྲ་ག་འདྲ་འཁོར་བྱུང་། ངུ་རུ་འདི་ཁ་སང་ཆི་ཟེར་ཕ་མ་གཉིས་དང་ནི་གི་ཚོང་རྒྱག་མི་རེད། རྒུན་ཆང་ལས་ཁ་ཡིན་ན་ངུ་རུ་ཕ་གི་འགོ་བཙུགས། ཕ་དུ་ཅི་ཨ་བུ་གཉིས་གི། ལགས་སོ། ཨ་བུ་ཆ་གཉིས་གི་འགོ་བཙུགས། 2006་ལོ་ལ། ཆི་ཟེར། རྒུན་ཆང་གི་རྒུན་ཞིང་དང་པོ་འདི་རེད། ལགས། རྒུན་ཞིང་དང་པོ་འདི་འགོ་བཙུགས་ནི་2009་ལོ་ལ་ཀུང་སི་ཡ་བཙུགས། ལགས་སོ། ཨ་ནི་དར་མ་ཡང་ཚོང་རྟགས་འདི་བཟོ། ཨ་ནི་འདི་འགོ་བཙུགས་ལི་ཡོད་ར། ལགས་སོ། ཚོང་ནང་ལས་ཆི་ཟེར་གི་རེད། ཚོང་རྒྱག་མི་ཚོང་ནང་མི་ཚང་མ་ཚོང་རྒྱག་མི་ཡིན་དེ་རེད། རེད་རེད་རེད། ཨ་ནི་ང་ཀུང་ཆི་ཟེར་གི་རེད། རྗེས་ཤུལ་ལས་བྱེད་ཡིན་དེ་རེད། ལགས་སོ། ཨ་ནི་ཀུང་སི་ལ་ལ་ཡ་རྒྱས་འགྲོ་དེ་རེད། ཨ་ནི་ཀུང་སི་ནང་ལ་སློབ་གྲྭ་ཆེན་པོ་ནས་ཐོན་ཡོང་མི་གི་མི་མང་པོ་དགོས་ར། ལགས་སོ། ཨ་ནི་མི་མང་པོ་དགོས་ར། ངུ་རུ་མ་འདི་ཅི་ཕ་མ་གཉིས་ཀྱི་ཟེར། ཨ་སི་གི་དུས་ཚོད་ཡག་པོ་ཟིན་མ་རེད། གོ་སྐབས་ཡག་པོ་ཟིན་མ་ཡིན་དེ་རེད། ཁྱོད་རྗེས་ཤུལ་ལས་བྱེད་འདུག་ན་ལ་ཁྱོད་རང་དགའ་མི་ལས་ཀ་ལས་ཆོག་རེད། ལགས་སོ། ཨ་ནི་ཨ་སི་ལས་བྱེད་མེད་དེ་རང་གི་ཀུང་སི་ནང་ལས་ཀ་ལས་ན་ལ་ལས་ཆོག་རེད། ཁྱོད་སྡུག་བསྔལ་བརྗོད་བྱ་ན་ལས་ཀ་ཡག་པོ་ཅིག་ལས་ཐུབ་ས་རེད་ཟེར། ཕ་མ་གཉིས་ཀྱི་ལ་འདྲི་ཅིག་བསམ་ནི་སྣང་བ། ལགས་སོ། ཨ་ནི་ང་རང་ཡིན་ན་ཅིག་ན་ལ་འོང་ཆི་ཟེར། ལས་ཀ་ཡག་ཆི་ཟེར་སྡུག་བསྔལ་བརྗོད་རྒྱུ་ན་ཆི་མི་དགའ་ཆི་མི་དགའ་ཟེར་གི་མ་རེད། སྡུག་བསྔལ་ལ་ཆི་མི་སྐྲག་དོ། སྡུག་བསྔལ་ལ་ཆི་མི་སྐྲག་དེ་ར་ང་རང་འདི་ལས་ན་ཨ་སི་རྒུན་ཞིང་མུའུ་བརྒྱ་གྲངས་ཟིག་ཡོད་ན་ང་རང་ཨ་སི་མི་ཚང་མ་གི་རང་གྲོང་པ་གི་ཁྱད་ཆོས་ཅིག་ར། ལགས་སོ། དར་མ་ཡང་གི་རྒུན་ཆང་འདི། ཨ་ནི་འདི་ར་ང་འདི་ལས་ཀ་དྲ་མི་ལས་ཀྱི་ཐད་སང་སེམས་ཤུགས་ཆེན་པོ་ཅིག་འདུག། ལགས་སོ། ཨ་ནི་རྗེས་ཤུལ་ལས་བྱེད་མི་ལས། ཨ་ནི་ཀུང་སི་ནང་འགྲོ་མ་ཕེབས། ཀུང་སི་ནང་འགྲོ་བསམ་ནང་འགྲོ་ཅིག་བྱུང་། ཨ་ནི། ལགས་སོ། ཆུང་ཆུང་གོང་ནས་གི་ཕ་མ་གཉིས་ཀྱི། རེད་རེད། ཤུགས་རྐྱེན་རེད་ཨ། ཕ་མ་གཉིས་ཀྱི། ཁྱེད་རང་ཕ་མ་གཉིས་ཀ་ཅི་རེད། སྔོན་མ་ནས་ཅི་ཡེ་གི་རྒུན་ཆང་ལེན་མཁན་ན་ཚོང་རྒྱག་མཁན་ན་དེ་འདྲ་ཅིག་ཡིན་ས། རེད། ང་རང་ཚོ་ནང་ཡིན་ན་ང་རང་གི་བསམ་ནི་ཡོད་ཙང་འགོ་བཙུགས་ཟེར་གི་མ་ར། ཨ་ནི་ཕ་མ་གཉིས་ཀ་ཚོང་རྒྱག་མི་རེད། ཨ་སི་ངུ་རུ་ཚ་ཁ་ལ་ཡིན་ན་སྐད་གྲགས་ཆེ་ཤོས་དེ་ཚ་ཞིང་དེ་ར། ལགས་སོ། ཨ་ནི་ཚ་ཞིང་ཡིན་དེ་རེད། མ་གི་ཚ་ཞིང་ནང་ལས་ཀ་ལས། ཚ་ཞིང་ནང་ཚ་ཆུ་བྱ་ཚ་བཟོ། ཕ་གི་ཚ་མང་པོ་རེད་རེད། ཨ་ནི་ཨ་སི་སི་ཁྲོན་གི་ལི་ཐང། ལི་ཐང་ལ། ལི་ཐང་ལ་ཕར་བཙོང་ས་འབྲོག་པ་ས་ཆ་ར། ཡ། ཨ་ནི་འབྲོག་པ་ས་ཆ་ནང་ཚ་ཕར་བཙོང་། ཚ་ཁ་ལ་ནི་གི་ཚ་ཁོ་ལི་ཐང་ལ་ཚ་ཕར་བཙོང་། ནི་འོ་འདྲ་འོ་འདྲ་ཕ་གི་མ་ཟི་མ་ཟི་འགྲོ་དེ་ནི་ཁྲིན་ཏུའུ་འོང་གྲོང་པ་ཆེན་པོ་ནི་སླེབས་ཐི་རེད། ནི་གྲོང་པ་ཆེན་པོ་ནི་སླེབས་ཐི་རེད། ཅ་ལག་ཚང་མ་ཨ་སི་ཁྲིན་ཏུའུ་ཧུ་ཧྭ་ཁྲི་ཟེར་གི་མ། རེད་རེད་རེད། འོ་ནི་ཅ་ལག་ལེན། ཨ་ནི་ཡ་ཁོ་མ་གི་དོང་ནི་ཚོང་ལས་ཚ་ལས་ལས། ཨ་ནི་ཚ་ལས་གི་དངུལ་རྒྱུ་པ་ཅིག་སོང་རེད། ཨ་ནི་ཚོང་ཁང་བཙུགས། ཨ་ནི་གྲོང་པ་ནི་ཚོང་ཁང་བཙུགས། ཨ་ནི་ཕ་གི་ཚ་མ་བཙོང་དེ་རེད། ཁྲིན་ཏུའུ་ཅ་ལག་ཁོ་ཇ་ཁོ་ཡ་འགྲོ། མ་གི་ཚོང་ཁང་ནི་ཕར་བཙོང་། ཨ་ནི་ག་འདྲ་ག་ལེ་ག་ལེ་ཚོང་ཡ་ཆི་ཟིག་རེད་ཡོད་རེད། ཆི་ཟིག་ཆུང་ལས་ལ་རེད། ཨ་རག་བཟོ་མི་ཡོད་ར། ལགས་སོ། ཨ་ནི་ཨ་རག་ཤི་དང་ནི་ལུག་རེད། རེད་རེད། གོང་ཆུ་བུ་ཅིག་བཙོང་ཆོག་ཡིན་རེད། ལགས་སོ། ཡ། ཨ་ནི་ངུ་རུ་ལུང་པ་ནི་ལ་རྒུན་ཆང་ཡོད་ར། ཨ་ནི་ཨ་རག་ཡོད་ར། ཨ་ནི་ངེད་ཀྱི་ལ་ལ་རྒུན་ཆང་ལས་ཁ་ཅིག་ལས་ན་འདི་ཡག་པོ་ཅིག་ཡིན་ས་རེད་བསམ་དྲན། ཨ་ནི་འོ་འདྲ་འགོ་བཙུགས་དུ་རྒུན་ཆང་གི་ལས་ཀྱི་བསམ་པ་ཅིག་ཡོད་རེད། ཨ་ནི་དེ་རེད། ཨ་ཀི་ར་ང་ར་ལུང་པ་ལ་ཨ་ཀི་ར་བོད་ལུང་པ་སོ་ཁམས་པ་ལུང་པ་སོ་རེད། འོང་བོ་ཆ་ཚང་ནང་འདུག་མི་ཡེ་གི་སི་ར། ཨ་ནི་ང་ར་ཨ་བོ་ཆ་ངོ་མ་ཡིན་ན་བོད་ལྗོངས་སློབ་གྲྭ་སོགས་ཀྱི་ཐེན་ཅིན་ལ་འགྲོ་དུ་སློབ་སྦྱོང་བཟོ། སློབ་སྦྱོང་འགྲོ་མི་ལོ་བཞི་འདས་དེ་རེད། ལགས་སོ། ཨ་ནི་བོ་ཆ་ཡིན་དེ་རེད་ནི་ཡི་ཅི་མི་ཅི་ཁོ་ཚོ་ནང་འདུག་དགོས་སི་ལི་ཁ་སློབ་གྲྭ་མེད་ཐེན། ཨ་ནི་ཕ་ནང་པོ་ཚོང་རྒྱུ། ཨ་ནི་འོ་འདྲ་འགོ་བཙུགས་དུ་རྒུན་ཆང་གི་ལི་ཁ་ལས་རེད། ཡག་པོ་རེད། ཡག་པོ་རེད། ད་ཕ་ཤུལ་བུ་འཛིན་བྱེད་ར། ད་ཕ་ཤུལ་གི་བུ་གི་ལ་འཛིན་ཆོག་རེད། བུ་མོ་གི་ལ་རྒྱུན་འཛིན་བྱེད་ཆོག་གི་འདུག་ཨ། རེད་རེད། དེ་ནས་སྡར་མ་ཡོང་སྡར་མ་ཡོང་ཟེར། ད་དེ་རིང་སང་ཉིན་སྡར་མ་ཡོང་ཟེར་རེད། སྐད་གྲགས་ཆེ་པོ་ཆགས་གི་འདུག་ཨ། རེད། ང་ཚོ་ས་ནས་སྡར་མ་ཡོང་ཟེར་ཅི་ཟེར་ལས་ས་རེད། དེ་ན་དྲན་དེ་ཡོད་གོ། དེ་ཅི་ཟེར་ལས་ཡིན་ན། སྡར་མ་ཡོང་ཟེར་ན་ངུ་རུ་ཚ་ཁ་ལ་གི་གྲོང་པ་ནང་གི་གངས་རི་ཆེ་བ་དེ་ཟེར་གོ། རི་ཆེ་བ་དེ་ཡིན་རེད། ཨ་ནི་ཨ་སུའི་ངུ་རུ་གི་དགོན་གཞན་ཡིན་ན་ཆུ་ཚོད་ཁ་ཤང་། འཇོ་མི་རིང་ཤང་། མུ་ཤུ་ཤང་ཟེར་ད་ནི་ཟླ་ཆུ་འགྲོ་ས་གི་ཤང་ཁ་སང་ཁ་ནང་ལ་དགོན་གཞན་ཡོད་ར། ཨ་ནི་ངུ་རུ་གི་དགོན་གཞན་ནང་གི་ཆུ་ཚང་མ་ག་ནང་ཡོད་ས། གངས་རི་གི་ཁ་ཆུ་གི་ལྷེ་ཡོད་མི་ཡིན་ར། ཨ་ནི་རིང་དེ་རེད། ང་རང་ཚོ་དགོན་ཆུང་ལས་ཁ་དེ་ལས་བཅོ་རྒྱུ་གི་ཆ་རྐྱེན་དེ་ཆི་རེད་ཟེར་ན། ང་རང་གྲོང་པ་དེ་ནང་གི་ས་ཁ་དམའ་བོ། ཆི་ཟེར་གི་རང་བྱུང་གི་ཁོར་ཡུག་ཡག་པོ། ཁོར་ཡུག་ཡག་པོ། ཆ་རྐྱེན་མང་པོ་དེ་འཛོམས་ཡོད་དེ་རེད། ཨ་ནི་དགོན་ཆུང་ལས་དགོན་ཆུང་དེ་ཞིམ་པོ་བཟོ་མི་ཚང་མ་གི་དགའ། ཨ་ནི་སྐད་གྲགས་ཆེ་པོ་འགྲོ་རྒྱུ་ཡོད་དེ་རེད། ཨ་ནི་དེ་ཆི་ཟེར་བཀའ་དྲིན་ཆེ་དེ་ས་རེད། རང་སུ་དེ་ཆེ་པོ་ཅིག་རེད། རེད་རེད། ཨ་ནི་དྲན་གི་དེ་རེད། ཨ་ནི་སྡར་མ་ཡོང་ཟེར། སྡར་མ་ཡོང་ཟེར་ན་དགོན་གཞན་ལ་ཆུ་གཏོང་ས་གི་གངས་རི་གི་མིང་འདི། ཨ་ནི་ཚོང་རྟགས། ཚོང་རྟགས་རེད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 ། ད་དེ་རིང་སྡར་མ་ཡོང་ཟེར་དེ། དེ་རིང་སང་ཉིན་སྐད་གྲགས་ཆེན་པོ་ཆགས་གི་འདུག་ལ། སྡར་མ་ཡོང་ལས་མཁན་གི་ཆུ་ཚོད་ལ་ཡང་སྐད་གྲགས་ཇེ་ཆེ་ཇེ་ཆེ་འགྲོ་གི་འདུག་རེད། ང་ཚོ་བོད་ཙམ་ལ་མ་ཟད་རྒྱལ་ཡོངས་མ་ཟད་འཛམ་གླིང་ལ། ང་ཚོ་ཁམས་ཕྱོགས་ལ་སྨར་ཁམས་ཟེར་གྱི། སྨར་ཁམས་ཟེར་དེ་ན་ལ་སྡར་མ་ཡོང་ཟེར་གྱི་དགོན་ཆུང་ཅིག་ཡོད་པ་དེ་རིང་སང་ཉིན་མི་མང་པོ་གིས་གོ་གི་འདུག་ཨ། རེད། དེ་འདི་ཁྱོད་རང་གི་དེ་ཕྱིར་ངས་བསམ་གྱི་དེ་ལ་ཨོ། ཆུང་ད་དེ་ནས་ང་ཚོ་བོད་ཀྱི་ས་ཆ་ལ་དགོན་ཆུང་དེ་ཡོད་ཀྱི་ཅི་ཆུང་ཟེར་འོང་དུས་ནས་ཕྱི་རྒྱལ་གྱི་ཧྥ་རན་སི་ན་དེ་ནས་ཁོ་དགོས་ཀྱི་སྣང་བ་འདྲ་དེ་ནས་ཤར་སོང་། རེད་རེད་རེད། ངས་དེ་སྔོན་མ་ནས་ལ་ཁྱོད་ཁོ་ཚོ་ཕ་ཡུལ་ས་དེ་ན་ལ་ཆུང་སྙེ་གཅིག་གི་དེ་རིགས་ལུགས་སྲོལ་ན་ཡག་པོ་ཡོད་ལི་ས་ར། རེད་རེད་རེད། དེ་གཞིས་ནང་ལ་ཤིང་དེ་ཚོ་ཡག་མོ་ཤེས་རེད་བས། ས་ཁ་དམའ་བོ། ཆི་ཟེར་རེད། ཚང་མ་ཁྱད་ཆོས་ཡག་པོ་ཡིན་དེ་རེད། ཤིང་ཐོག་ལ་མང་པོ་ཡོད་རེད། ངུ་རུ་ཚ་ཁ་ལ་ཤིང་འདྲ་ཡིན་ན་ཆི་ཟེར་གི་རེད། ལོ་གཅིག་ལ་སྟོན་གཉིས་ཐོག་རག་རེད། ཟླ་5པ་ལ་ཐོག་དེ་དྲུག་རག་ར། ཟླ་10པ་ལ་དང་པོ། ང་རང་དང་པོ་ཟེར་བོད་སྐད་ཟེར་ན་མ་རྨོས་ལོ་ཏོག་ཟེར་གི་རེད། དང་པོ་རག་རེད། ཨ་ནི་དེ་དེ་རེད། ཁྱད་ཆོས་ཆི་ཟེར་ཆ་རྐྱེན་ཡག་པོ་ཟེར་མང་པོ། ཨ་ནི་དེ་རྗེས་ཟེར་ན་ང་ར་མཚོན་དེ་ལ་ཆི་ཟེར་འཇོ་མི་རིགས་མཚོན་ཟེར། ཡ་ཟེར་ན་ཡ་ཁ་ཏིང་ཟེར། རྒྱ་སྐད་ཀྱི་ཟེར་ན་ཧྲ་ཡན་ཅིང་མཚོན་ཟེར་ར། ཨ་ནི་ཡ་ཁ་ཏིང་ཤི་ར་ཡིན་ན། འོ་གྲོང་པ་ངུ་རུ་གྲོང་པ་དེ་ཆི་ཟེར་གི་རེད། མི་རིགས་མང་པོ། ཆོས་ལུགས་མང་པོ་ཡིན་ན་ལ་མཐུན་པོ་འདྲ་མ་ཡོད་རེད། ཆི་ཟེར་རེད། འཇོ་མི་རིགས་ཤང་ཟེར་ད་ངུ་རུ་མ་ཤི་ར་ཡིན་ན་འཇོ་རིགས་རེད། ཕ་ཡིན་ན་བོད་རིགས་རེད། ཨ་ནི་འཇོ་རིགས་ཀྱི་ཆོས་དེ་ཆི་ཟེར་གི་རེད། ཨ་ཀི་ར་བོད་ཆོས་ཤི་ར་ཅི་ད། ཧྲ་ཡན་ཅིང་ཟེར་ན་ཡ་ཁ་ཏིང་ཟེར་ན། ང་ར་གི་ཕ་ཡུལ་སྐད་བརྗོད་ན། ཡང་རིགས་ཟེར། རྒྱ་སྐད་ཟེར་ན་天主教ཟེར་ར། རེད་རེད། གནམ་བདག་ཆོས། 天主གནམ་བདག་ཆོས་ལུགས་ཀྱི་ཆོས་ཁང་ཅིག་ཡོད་རེད། བོད་ལྗོངས་ནང་ལ་གཅིག་མི་ཟིག་ཡོད་མ་ར། འོ་དེ་ནང་གི། ཁྱོད་ཚོ་ཕ་ཡུལ་ལ། ཕ་ཡུལ་ལ། རྒྱ་སྐད་ཟེར་ན་ཧྲིན་ཅིང་གི་བོད་ཡིག་ཚང་མ་འོ་དེ་ནང་ཡོད་རེད། བོད་ཆོས་ཅིག་རེད། ཨ་ནི་ཆི་ཟེར་གི་རེད། 星期天ལ། མི་དེ་གི་ཆི་ཟེར་ཨ་ཀི་ར་རྒྱ་སྐད་མི་དེ། 圣诞节། 圣诞节། ཡེ་ཤུ་གི་འཁྲུངས་སྐར། ཡེ་ཤུ་འཁྲུངས་སྐར་ལ། 圣诞节ལ། 圣诞节གོ་ཡིན། བོད་པ་ཚོ་དེ་ཟེར་རེད་པ་ཟེར། ཨ་ནི་ཨ་ཀི་ར་ཡིན་ཆང་ཡིན་ཐེ། མི་ནི་བོད་རིགས་ཡིན་མི་ཆོས་ནི་ཡང་རིགས་ཆོས་ཟེར་གི་པ་ར། ཨ་ནི་འདྲ་འདི་རེད། གྲོང་པ་ཨ་ད་ཆི་ན་ཅི་རེད་ཟེར་ན། ཨ་ནི་ངུ་རུ་གི་དགོན་ཆུང་གི་ཆི་ཟེར་དོང་ནི་དགའ་སི་མི་རིགས་ཡི་གི་དགོན་ཆུང་བཟོ་ཤེས་མི་དགོན་ཆུང་མཐོང་རྒྱུ་གི་ལུགས་སྲོལ་དུ་ཡོད་མི་དེ་ཡིན་ན། ཨ་ནི་ཆི་ཟེར་རེད། 1865ལོ་ལ། ཨ་ནི་ཡང་རིང་གི་ཆི་ཟེར་གི་རེད། ཆོས་འདྲ་བོ་མི་འོ་རེད། ཨ་ནི་ཡང་རིང་ཆོས་ཁང་བཙུགས། འོ་དེ་ནང་ལ་ཨ་ནི་དགོན་བཙུགས་སྟངས་དགོན་ཆུང་བཙུགས་སྟངས་ལྷོད་ཡོད་རེད་ཟེར་ར། ཨ་ནི་ཨ་སི་ཤི་འདྲ་ཡིན་ན་ང་རང་གི་ལ་མི་དྲི་ཚང་མ་ལ་རང་གྲོང་པ་གི་དགོན་ཆུང་དེ་མི་དེ། ཆི་ཟེར་གི་རེད། དྲིལ་བསྒྲགས་བྱས། དྲིལ་བསྒྲགས་བྱས་རེད་མི་ཚེ། ཨ་ནི་ཆི་ཟེར་རང་ལུང་པ་གི་ལོ་རྒྱུས་འདི་ཅི། ལོ་རྒྱུས་ཤེས་མི་མི་ལ་སྐད་ཆ་ཨ་འདྲ་དགེ་རྒན་འདྲ་ལ་སྐད་ཆ་དྲི་དེ་ཡིན་རྒྱུ་ཟུར་རུ་ཟེར་རེད། ཆི་མི་དེ་ཆི་ཟེར་གི་རེད། ཨ་ཀི་ཏྲ་ཚ་ཁ་ལོ་ལ་དགོན་ཆུང་གི་སོ་གི་བོད་ལྗོངས་ལ་དགོན་ཆུང་གི་ལོ་རྒྱུས་དེ་ལོ་150གྲངས་ཚད་མ་རེད། ཡིག་ཆ་ནང་ཡིན་ན་འདྲ། ཡིག་ཚིག་ནང་ཡིན་ན་འདྲ། ཚང་མ་ལ་རང་མི་ས་ཆ་ལ་དགོན་ཆུང་དེ་དགོན་ཆུང་དགོན་བཙུགས་རྒྱུ་དགོན་ཆུང་བཟོ་རྒྱུ་གི་ལོ་རྒྱུས་ནི་ལོ་1000གྲངས་སུ་རེད་ཐེངས་ཡིན་རེད། ལགས་སོ་ལགས་སོ། ཟླ་ཆུ་རྩ་ཁ་ཡིན་དེ་རེད། རང་མི་ས་སོ་གི་རེད། ཨ་ནི་རང་མི་ས་ཡིན་ན་ཟླ་ཆུ་འབྲི་ཆུ་རྩ་གི་རང་མི་ས་ཆ་ཚང་མ་གི་དགོན་བཙུགས་དགོན་ཆུང་བཟོ་རྒྱུ་གི་ལོ་རྒྱུས་དེ་ཡུན་རིང་པོ་རེད་ཐེངས་ཡིན་རེད། བོད་རིགས་ཤིག་ན་ཡིན་ན། ཡིན་སྲིད་ཡིན་སྲིད། ན་ཨ་སུས་བི་རེ་ཡ་ཡིན་རེད་བི་ཟེར་ན་ཡང་རིང་གི་ཆི་ཟེར། ཆོས་འདྲ་བོ་མི་ལྷིང་བ་རེད། ཕྱི་རྒྱལ་མི་ལྷིང་བ་རེད། ནི་ལྷ་པ་གྲོང་པ་ཚང་མ་ཁྲི་ཚང་མ་གི་འོང་ འོང་འགོ་བཙུགས་དེ་དགོན་བཙུགས་དགོན་ཆུང་བཟོ་དགོན་ཆུང་མཐོང་རྒྱུ་གི་ལུགས་སྲོལ་དེ་འགོ་བཙུགས་ཟེར་གི་མ་ར། ད་ང་ཚོས་གོ་དེ་ཡིན་ན་ཕྱི་དང་ཕྱི་རྒྱལ་གི་མི་ཚོ་ཡོང་ས་དེ་ཡང་ཁོ་ཚོ་ས་ནས་སློབ་སྦྱོང་བྱས། ང་ཚོ་གི་དེ་ཡང་ཁོ་ཚོ་གི་ཕར་སློབ་སྦྱོང་བྱས། མི་རིགས་ཚང་མ་འཆམ་མཐུན་ཡིན་པ། ཁྱེད་རང་གི་ད་ལྟ་ལས་ཀ་ལས་མཁན་གི་ནང་ལ་མི་རིགས་མང་པོ་ཡོད་རེད་ཟེར་བ། རེད། མི་རིགས་མང་པོ་ཡོད་རེད། ང་རུ་ཀུང་སི་ནང་ལས་ཀ་ལས་མི་ཤེས་ན་ཅིག་ན། ཏང་མདོ་ཟེར་གི་མ་ར། ཏང་མདོ་མི་ཟླ་40་གྲངས་ཟེར། གཏན་སྡོད་བཟོ་འདུག་གི་མི་40་ཁ་ལ། མི་40་གྲངས། མི་40་གྲངས་ནང་ལ་ནི་ལོ་གྲོང་པ་ནང་གི་མི་ལ་ཡོད་རེད། ལགས་སོ། ཟེར་ལ་ནི་སློབ་གྲྭ་ཆེན་པོ་ནང་ལ་དགོན་ཆུང་གི་ ཆེད་ལས་སློབ་སྦྱོང་། ཆེད་ལས་སློབ་སྦྱོང་བྱེད་མཁན་མི་ལ་མི་ཟླ་10་གྲངས་ཟེར་རེད། རྒྱ་སྐད་གི་ཟེར་ན་博士生研究生本科生འདི་ཚང་མ་ཡོད་རེད། ལགས་སོ། ཨ་ར་བཟོ་མི། ལགས་སོ། ཨ་ནི་དེ་ཏང་མདོ་མི་ཟླ་40་གི་མ་ཚད་ལས་ཆེ་ཟེར་ན་དགོན་གཞིས་མང་པོ་ཡོད་རེད། དགོན་གཞིས་མོ་1300་གྲངས་ཟེར་ཡོད་རེད། ཨོ། གྲོང་མི་ཡོད་ས། རེད། འདི་ནི་ཡིན་ན། དགོན་ཆུང་གི་བཟོ་ས་ཞིང་ཁ་མོ་1300། 1300་གྲངས་ཟེར། འདི་ནི་ཡིན་ན་ནི་འོ་ལས་ཀ་ལས་མི་ཚང་མ་རང་གྲོང་པ་ནང་གི་མི་བརྩི་དགོས། མི་སེར་བརྩི་དགོས་ན་སུ་ཤེས་འདྲ་ཡིན་ན་ངུ་རུ། ངུ་དུ་ལས་ཀ་ལས་མི་དགེ་རྒན་འདྲ་གི་ཡིན་ནོ་མེད་འགྲོ། མི་སེར་འདྲ་ལ་དབྱར་ཁ་ལ་ཆི་འདྲ་ལས་དགོས། དགུན་ཁ་ལ་ཆི་འདྲ་ལས་དགོས། དབྱར་དགུན་ཅི་སྟེ་ཡེ་དུ་ལ་དགོན་ཆི་འདྲ་ཡོད་དགོས། ཚང་མ་དུས་ཚོད་ཏག་ཏག་ཅིག་ལ་དབྱར་ཁ་བར་ཅི་ལྷོ་འདྲ་འདྲ་ལས་དགོས། ཆུ་ཆི་འདྲ་གཏོང་དགོས། དུས་ཚོད་ག་ཚོད་དགོས་དེ་རུ་ཆུ་གཏོང་དགོས། འདི་ཚང་མ་ལྷོ་མི་འགྲོ་རེད། ཨ་ནི་མོ་1300་གྲངས་ནང་ལས་ཀ་ལས་མི་ཤང་ཁ་ལྔ་ཟེར་ཟེར་མི་ཆུ་ཚོད་ཁ་ཤང་། མུ་ཤི་ཤང་། འཇོ་མི་རིགས་ཤང་། ཤང་ཁ་གསུམ་ཡོད་རེད། ཨ་ནི་ཡུན་ནན་ལ་ཉུང་ཉུང་ཅིག་ཡོད་རེད། འདི་ཚང་མ་ནང་ལ་ཨ་ནི་ཞིང་ནང་ལས་ཀ་ལས་མི་ཆུ་གཏོང་མི་འདྲ། རྩྭ་རྔ་མི། ཨ་ནི་དགོན་གི་འདྲ་གྲྭ་ལོ་མ་གྲྭ་དགོན་གཏོགས་ཡིན་མི་ཚང་མ་ཨ་ནི་གྲོང་པ་ནང་གི་མི་སེར་འདྲ་རེད། དེ་ཚོ་མི་ཚོ་ལ་ཕལ་ཆེར་མི་100་200་ཡོད་ཀྱི་རེད། ག་ཚོད་ཡོད། མི་280་གྲངས་ཙམ། ལོ་གཅིག་ལ་280་གྲངས་ཙམ། ཨ་ནི་དངོས་པོ་ཤིང་འདྲ་ནི་ཡིན་ན། ཆི་ཟིག་རེད། ཉེ་ལ་སོགས་ག་མི་ཟླ་40་དེ་ཏང་མདོ་ཨམ་བོ། ཨ་ནི་280་ལྷག་ཟིག་ལས་ཀ་མང་པོ་ཡིན་རེད། མི་300་ལྷག་ཟིག་ཡིན་ན་འདི་འདྲ་ཉེ་ལ་སོགས་གོ། རེད་རེད། འདི་འདྲ་ཚང་མ་ལ་དངོས་པོ་ཟེར་ན་གླ་ཆ་སྤྲད་ན་ལ་ཁྲི་100་ལྷག་ཟིག་200་ཟིག། ལོ་གཅིག་ལ། ལགས་སོ། ཚང་མ་དེ་སྤྲད་དགོས་ར། རེད། ཨ་ནི་ཁ་ཁྲ་ཤེས་ན་ཡིན་ན་སུ་ཡིན་འདྲ་རེད། འགའ་རེ་གི་ས་ཁོ་རང་ང་ཚོ་ལ་ཚེ་སྟེ། ས་ལོ་གཅིག་ལ་མོ་གཅིག་ལ་ཏན་2000་རེད། ལགས་སོ། འགའ་རེ་ག་འདྲ་ལས་རེད། ཨ་ནི་ཁྱོད་མོ་གཅིག་ལ་ཏན་2000་ལེན། འོ་དེ་ལེན་ཐལ་རེད། འོ་ཁྱོད་རང་ཁང་རེད། ཞིང་ནང་ཆུ་གཏོང་མོ་འོང་ཆུ་རེད། རྩྭ་རྔ་མོ་འོང་ཆུ་རེད། དགོན་གཏོང་མོ་འོང་ཆུ་རེད། ཨ་ནི་ས་རིན་གཅིག་ལེན་རྒྱུ་ཡོད། ཨ་ནི་ལས་ཀ་ལས་ཡ་རེད། ཉེ་ལ་གཅིག་ལ་ལེན་རྒྱུ་ཡོད། ཨ་ནི་ཐག་རིང་པོ་འགྲོ་དཀའ་དགོས། དེ་རེད། རང་གྲོང་པ་ནང་ལས་ཀ་ལེན་ཆོག་རེད། ས་གནས་མང་ཚོགས་ལ་ཕན་ཐོགས་ཆེ་བོ། ཕན་ཐོགས་ཆེན་པོ་ཟེར་གི་རེད། རེད་རེད་རེད། འདི་ལས་དེ་རེད། ཨ་ནི་ང་རང་ཨ་སི་ཤེས་རེད་ཡིན་ན་འོ་འདི་ལས་དེ་རེད་མི་ཚེ་རང་གི་ཏང་མདོ་གི་ཀུང་སི་ནང་ལས་ཀ་ལས་མི་ཡིན་ན་འདྲ། མི་སེར་གི་ཞིང་ནང་ལས་མི་ཡིན་ན་འདྲ། འདི་ཚང་མ་གི་ཀུང་སི་ད་མི་ཡོང་ལ་བརྟེན་འདི་ད་མི་ཡོང་དགོན་ཆུང་ལ་བརྟེན་ནི་གི་འཚོ་བ་ཡར་རྒྱས་འགྲོ། ཐག་རིང་པོ་འགྲོ་མི་དགོས། སློབ་གྲྭ་ནང་གི་སློབ་གྲྭ་ཆེན་པོ་སོགས་གི་ན་འདྲ་ཆི་འདྲ་ཡིན་ན། འོང་གི་ལ་སང་ལགས་སོ། སང་ནི་གཏོང་སེ་ནི་ཨེ་ཀ་གི། རེད་རེད་རེད། ངོ་མ་དེ་ཐར་ལས་ཀ་འདི་ང་རང་གི་ལ་དྲན་ན་འདི་ཡིད་ཆེས་མི་ཆེས་ཡག་པོ་ཅིག་ལས་གི་ས་རེད། ང་རང་ཅི་ཅི་ཅུང་གི་ལས་ནི་མི་ནོ། མི་མང་པོ་ཁྱོད་རང་ལ་བརྟེན་འདུག། མི་མང་པོ་ཅིག་ང་ལ་བརྟེན་འདུག་རེད་ས་འདྲ་དྲན་འདུག། རེད་རེད་རེད། ད་དེ་ནང་ང་ཚོས་གོ་དེ་ན་ས་གནས་གི་བོད་རིགས་ཡིག་རིགས་དེ་ནས་མི་མང་མི་གྲངས་མི་རིགས་མང་པོ་ཡོད་རེད་ཟེར། ཡོད་ར། ཨ་ནི་ཚ་ཁ་ལ་ཤེས་འདྲ་ཡིན་ན་ཡིན་ན་ཙོག་ཁ་ར། ཡིན་ན་འདི་ཅི་སི་ཁྲོན་གི་མཐའ་མཚམས་ཟེར་གི་མ་ར། འདི་ཡིན་དེ་རེད། ནི་ངུ་རུ་ཀུང་སི་ནང་ཡིན་ན། སློབ་གྲྭ་ཆེན་པོ་ནང་བི་ཨེ་བཟོ་མི་ཡིན་ན་མི་འདའ་ཚང་མ་འདི། ཡུན་ནན་ལ་མི་རིགས་མང་པོ་ཡོད། ལགས་སོ། ཆི་ཟེར་ཡིག་རིགས། བལ་མི་རིགས། ལི་སི། རེད། མི་རིགས་མི་འདྲ་མི་ནི་ང་རང་ལུང་པ་ནི་ཡིན་ན་བོད་རིགས་འདི་ཅི་འཇང་རིགས། རྒྱ་རིགས་ཚང་མ་ཡོད་ར། ལགས་སོ། འདི་ཚང་མ་དང་རེད། མི་རིགས་བདུན་ལྷག་ཟེར། ལགས་སོ། བདུན་བརྒྱད་ཟིག་ཡོད་རེད། ལགས་སོ་ལགས་སོ། ཨ་ནི་མི་རིགས་མཐུན་སྒྲིལ་གི་ ཁྱིམ་ཚང་ཆེན་པོ་ཅིག། ཁྱིམ་ཚང་ཆེན་པོ་ཅིག་མིག་དཔེ་ལྟ་ས་ཅིག་ལ་རེད། མི་རིགས་ཁྱིམ་ཚང་གི་མིག་དཔེ་ལྟ་ས་གི་ལྟེ་གནས་འདྲ་པོ་ཆབ་མདོ་ས་ཆ་ལ་མཚོན་ན་བོད་ལྗོངས་ནང་ནས་དེ་འདྲ་ཅིག་ཡིན་ར། བོད་ལྗོངས་ནང་གི་ཡིན་ར། ཅི་ཟེར་ར་ཀུང་སི་ནང་ཞིག་ན་ཅིག་ན་མི་རིགས་མཐུན་སྒྲིལ་གི་མིག་དཔེ་ལྟ་ས་ཟེར་ག་རེད། རེད་རེད་རེད་རེད། ཏང་གི་ཚོགས་ཆེན་20་པའི་འཐུས་མི་དང་བོད་ལྗོངས་ཆབ་མདོ་སྨར་ཁམས་དར་མ་ཡང་དགོན་ཆུང་གི་ཚོང་རྟགས་གསར་འབྱེད་པ་ཆོས་མཚོ་ལགས་ནི་སྨར་ཁམས་རྫོང་ཚ་ཁ་ལུང་འཇང་མི་རིགས་ཡུལ་ཚོ་རུ་དགོན་ཆུང་བསྙལ་བའི་ལོ་རྒྱུས་དང་སྲོལ་བཟང་ལྡན་པའི་ཁྱིམ་ཚང་ཞིག་ཏུ་སྐྱེས་ཤིང་། ཆུང་དུས་ནས་ཕ་མ་གཉིས་ཀྱི་ཤུགས་རྐྱེན་ལ་བརྟེན་ནས་དགོན་ཆུང་བཟོ་བའི་བག་ཆགས་ཟབ་མོ་བཞག། ཕྱི་ལོ་2014་ལོར་གཞུང་གི་ལས་ཀ་ནས་དགོངས་པ་ཞུས་ཏེ་ཕྱིར་ཕ་ཡུལ་ཚ་ཁ་ལུང་དུ་ལོག་སྟེ་དགོན་ཆུང་བཟོ་བའི་ལས་ཀར་ཞུགས། ལོ་ངོ་བཅུ་ཕྲག་གཅིག་གི་རིང་དུ་ཆོས་མཚོ་ལགས་ཀྱིས་བོད་རིགས་དང་རྒྱ་རིགས། འཇང་རིགས་སོགས་མི་རིགས་སྣ་མང་གི་ལས་བཟོ་བ་སྣེ་ཁྲིད་དེ་དགུན་འབྲུ་མོ་1000་ལྷག་འདེབས་འཛུགས་བྱས་ནས་ལས་བཟོ་བ་བརྒྱ་ཕྲག་མང་པོ་ལ་ལས་ཞུགས་ཀྱི་གོ་སྐབས་སྤྲད་ཅིང་ཡུལ་གྲོང་དར་སྤེལ་གཏོང་བར་རང་ཉིད་ཀྱི་ནུས་ཤུགས་ཡོད་རྒུ་བཏོན། ཆོས་མཚོ་ལགས་ཀྱིས་ཁེ་ལས་དོ་དམ་དང་ཆེད་ལས་མི་སྣ་གསོ་སྐྱོང་། ཚོང་ར་རྒྱ་སྐྱེད་གནང་བ་སོགས་ཀྱིས་དགུན་ཆུང་ལས་རིགས་དར་སྤེལ་གཏོང་བའི་རྒྱལ་ནང་དང་རྒྱལ་སྤྱི་ཡི་བྱ་དགའ་མང་པོ་ཐོབ། ང་ཚོ་གོ་དེ་ན་ཁྱེད་རང་གི་རང་སྐྱོང་ལྗོངས་ཡིན་ན་ར་རྒྱལ་ཡོངས་ནས་ཡིན་ན་ར་དེ་འདྲའི་བྱ་དགའ་ལ་མང་པོ་རག་འདུག་རེད། རེད་རེད། ཚོང་དེ་ཚོ་ཡག་པོ་འདུག་པས། ད་ཚོང་གཙོ་བོ་ཟླ་མ་ཡོང་གི་རྒུན་ཆང་དེ་ཉོ་མཁན་དེ་ས་ཆ་ག་པ་ག་པ་གི་མི་ཡིན་ན་དེ་རྗེས་ཅི་འདྲ་བྱས་ན་ཅི་འདྲ་ཚོང་ ཨ་སི་ཀུང་སི་ཡ་རྒུན་ཆང་བཟོ་བཙོང་དེ་ལོ་རུ། ལོ་15་ཟིག་རེད་འོང་ར། ལགས་སོ། ལོ་15་ནང་ལ་དོན་ནི་ཡང་འགོ་བཙུགས་རེད་མོ་བ་དེ་རུང་བོད་རིགས་ནང་རེད། ཨ་ནི་བོད་རིགས་ནང་ཡིན་དེ་རེད་རྒུན་ཆང་གི་སྣ་ཁ་ལ་མང་པོ་ཡོད་མ་རེད། སྣ་ཁ་ལ་གཉིས་གསུམ་ཟིག་མི་ཟིག་ཡོད་མ་རེད། ཨ་ནི་ཆི་ཟིག་གི་རེད། ཤིང་མོ་ཟིག་ཅིག་ཕའི་རྒུན་ཆང་རྒུན་བཙུགས། ཨ་ནི་རྒུན་གི་རྒུན་ཆི་ཟེར་སྣ་ཁ་མི་འདྲ་མི་ལ་བཙུགས། རྒུན་དཀར་པོ་རྒུན་དམར་པོ་ནི། དེ་ན་ཡོད་ལེ་རེད། རྒུན་ཆང་ལ་རྒུན་ཆང་དཀར་པོ། དེ་ནས་དམར་པོ། དམར་པོ། དམར་པོ་ནང་ལ་དམར་པོ། ཅི་ན་ཟེར་གི་རེད། རྒྱ་སྐད་གི་ཟེར་ན་干红། སྔོན་པོ་མེད་མི། ལགས་སོ། སྔ་མོ་ཡིན་མི། ཨ་ནི་སྔ་མོ་མི་ཤེས་ཟིག་ཡིན་མི། ལགས་སོ། ཨ་ནི་སྣ་ཁ་བྲོ་བ་ལ་མི་འདྲ་མི། རྒུན་གི་སྣ་ཁ་ལ་མི་འདྲ་མི། རྒུན་གི་མདོག་ཁ་ལ་མི་འདྲ་མི། ཨ་སི་ཤི་ན་ཡིན་ན་ངུ་རུ་གི་རྒུན་ཆང་སྣ་ཁ་12་ཟིག་ཡོད་རེད། ལགས་སོ། དེ་ལོ་15་ནང་ལ་ཆི་ཟེར་གི་རེད། ཚན་རིག་ལག་རྩལ་ལ་བརྟེན་ནས། ཨ་ནི་ཨ་སི་ཤི་ན་ཡིན་ན་ཀུང་སི་གི་ཆི་ཟེར་གི་རེད། ཀྲུང་གོ་ཞིང་ལས་སློབ་ཆེན་ནང་པོ་མཉམ་འབྲེལ་བྱས། ལགས་སོ། ཨ་ནི་教授工作站ཟེར་གི་ར་འདི་བཟོ་ནི་ཚན་རིག་ཁ་ལ་རང་གི་ཨ་སི་ཆི་ཟེར་གི་རེད། རང་ཤུགས་ཀྱི་ཆ་ཚ་ཁ་ལ་གི་རང་ཤུགས་ཀྱི་ཆ་རྐྱེན་ལ་བརྟེན་ནས་རྒུན་སྣ་ཁ་མི་འདྲ་མི་བཙུགས། འགའ་རེ་ཆི་ཟེར་གི་རེད། མཚོ་འཕགས་2000་ཙམ་ཆུ་ཚ་ཁ་གི་ཞིང་ནང་ལ་རྒུན་སྣ་ཁ་འདི་བཙུགས། ས་ཁ་ཐུ་ཟིག་ནང་ལ་རྒུན་ཆང་མི་འདྲ་མི་རྒུན་མི་འདྲ་མི་ཅིག་བཙུགས། འོ་འདྲ་ལོ་མང་པོ་ཚོད་ལྟ་བྱས་ཐེངས་རེད། ཨ་ནི་འོ་དེ་ཚང་མ་ལ་ཚན་རིག་ལག་རྩལ་ལ་བརྟེན་ནས་རྒུན་མི་འདྲ་མི་བཙུགས། ལག་རྩལ་ཁ་ཁ་ལ་བརྟེན་འོ་རྒུན་ཆང་མི་འདྲ་མི་བཟོ། ཨ་འདྲ་མང་པོ་ལས་ཐེངས་རེད། ཨ་འདྲ་ལས་ཡོང་ཐེངས་རེད། ཨ་སི་ལོ་15་ལྷེ་ཡོང་ཐེངས་རེད། རྒུན་ཆང་ལ་བྲོ་བ་མི་འདྲ་མི་འདི་ཅི། ལོ་ཆུང་གི་དགའ་མི་རྒུན་ཆང་། ན་མོ་གི་དགའ་མི་རྒུན་ཆང་། ན་མོ་ཡ། ཕྱི་རྒྱལ་གི་དགའ་མི། ཕྱི་རྒྱལ་གི་དགའ་མི། རྒྱ་ནག་མི་གི་དགའ་མི། རང་བོད་རིགས་གི་དགའ་མི། འོ་འདྲ་ལ་བརྟེན་ནས་བྲོ་བ་མི་འདྲ་མི་རྒུན་ཆང་མང་པོ་བཟོ་ཐེངས་རེད། ཨ་ནི་ལོ་10་གི་སྔོན་ལ་མོ་བ་འདི་བོད་ལྗོངས་ལ་རེད། ལགས་སོ། ལ་ཨ་སི་ལོ་གཉིས་གསུམ་ཟིག་འདི་ན་ནི་པེ་ཅིང་དང་ཧྲང་ཧའེ་དང་ཧྲིན་ཀྲིན་ལ་མང་པོ་འགྲོ། མང་པོ་འགྲོ་དེ་རེད་ནི་ཚང་མ་རྒུན་ཆང་བཟོ་མི་ནང་པོ་སློབ་སྦྱོང་བྱས། ཨ་ནི་ཅི་ཟེར་གི་རེད། ཧོ་དོང་འདྲ་མི་འདྲ་ནང་འགྲོ་དེ་རེད། ཨ་ནི་འགྲན་བསྡུར་ལ་མང་པོ་འགྲོ་ཐེངས་རེད། ལགས་སོ། ཨ་ནི་འགྲོ་ཐེངས་རང་གི་མི་རེ་མི་ག་ལྷང་ག་དུ་སློབ་སྦྱོང་བྱེད་གི་ས་རེད། རང་གི་ལུང་པ་གི་རྒུན་དེ་ཅིག་རྒུན་ཆང་ལ་གྲོང་པ་གཞན་དག་ལུང་པ་གཞན་དག་རྒྱལ་ཁབ་གཞན་དག་མི་མི་འདྲ་མི་ཁྱད་ཆོས་ག་འདྲ་ལྷང་འོ་ད་སློབ་སྦྱོང་བཟོ་རང་གི་མི་རེ་མི་འདི་ལ་འོང་། བ་གཞུང་ཡེ། ལགས་སོ། བ་ལས་ཡེ། འོ་འདྲ་ཡེ་དེ་མང་པོ་ལས་དེ་ར་ཨ་སི་ཡིན་ན་ཡིན་ན་དྲ་ཐོག་ནས་ལ་ཚོང་ཁང་བཙུགས་ཡོད་རེད། ལགས་སོ། དྲ་ཐོག་ནས་ལ་ཚོང་ཁང་བཙུགས་དེ་རེད་ནི་རྒྱ་ནག་མི་འཛམ་གླིང་ཡོངས་འཛམ་གླིང་སྲིད་ཀྱི་ག་གི་རེད། ཀྲུང་གོ་ཡོངས་ཀྱི་ནས་ལ་མི་མང་པོ་གི་ལ་དྲ་ཐོག་ནས་ཉོ་མི་མང་པོ་ཡོད་རེད། ཨ་ལོ་གཉིས་ནང་ལ་འདི་སྲིད་གི་མ་རེད། རེད་རེད། དྲ་ཐོག་ནས་ཉོ་མི་མང་པོ་ཡོད་རེད་ནི། ཁྲེན་ཏུའུ་ཡིན་ན་འདྲ་ཧྲང་ཧའེ་པེ་ཅིང་ཚང་མ་ནས་ཨ་སི་འགོ་བཙུགས་དུ་མང་པོ་བཙོང་ཐེངས་རེད། ལགས་སོ། ལོ་གཅིག་གཉིས་ནང་ལ། ད་ཚོང་བྱེད་ཡ་བྱེད་ཡ་རེད་ཨ། ལགས་སོ། ཚོང་བྱེད་ཡ་ཡིན་ན་དེ་ནས་ཡང་ཚོང་བདག་དེ་བློ་བདེ་རེད། ཚོང་བདག་བློ་བདེ་ན་ཁྱེད་རང་ལ་བསྟེན་མཁན་མི་མང་པོ་ཡོད་རེད། རེད། རེད་རེད། མང་ཚོགས་ལ་ཕན་ཐོགས། ཕྱི་དུ་ད་ཁྱེད་རང་གི་དེ་རྒུན་འབྲུམ་གི་ཞིང་ཁ་ནང་འགྲོ་དུས་ཀྱི་པར་དེ་འདྲ་ལྟ་འདུག་ར། ཅིག་རྒུན་འབྲུམ་རྒུན་ཆང་དང་རྒུན་ཞིང་དེ་འདྲ་བཏབ་དེ་ར་སྣང་བ་སྐྱིད་པོ་ཡ་ད་ཁྱེད་རང་ལས་ཀ་ལས་ཀྱི་ཟེར་ཁྱེད་རང་ལ་སྣང་བ་སྤྲོ་པོ་ན་འདུག་བས། ལྷ་མོ་ཇི་ཟེར་རྒུན་ཨ་སི་དཀའ་ལས་ལ་མང་པོ་ར། ཟ་ལ་ཡིན་ན་ལ། ལས་ཀ་འདི་ལས་ང་རང་ལས་ཀ་འདི་ལ་སེམས་མ་དགའ། ལས་ཀ་འདི་ལས་རེ་ན་སེམས་སྐྱིད་པོ་རེད། ཅི་ན་ཟེར་ན། ང་རང་ཀུང་སི་ན་ལས་ཀ་ལས་ནི་ཡིན་ན་ཞིང་ནང་ལས་ཀ་ལས་རྒུན་ཞིང་ན་འདྲ་རྩྭ་རྔ་རྒུན་གི་ལོ་མ་ཏོ་འདྲ་ལས་ནི་རེད། ཚང་མ་གི་ལས་ཤེས་ལས་ཤེས་ཡིན་སི་མ་འཐེན་རོགས། ཁྱེད་རང་ཡིན་ན་གཅིག་ནས་ཆུང་ཆུང་སྐབས་སུ་སློབ་གྲྭ་ནང་ལ་འགྲོ། དེ་ནས་སློབ་གྲྭ་ནང་ཚུད་འོང་ས་དེ་ལ་རྒྱལ་ཁབ་ཀྱི་ལས་བྱེད་པ་བྱས། ཡང་2014་ལོ་ལ་རང་གི་ད་ཨ་ཕ་གི་ལས་ཀ་འདི་མུ་མཐུད་ནས་རྒྱུན་འཛིན་བྱེད་པའི་ཆེད་དུ་ལས་ཀ་ལས་ད་ལོ་ཅི་འདྲ་ཞིག་རེད་འོང་ཞིག་ག་རེད་རེད། ལོ་ཅི་འདྲ་ཞིག་རེད་འོང་དེ་ལ་ཁྱེད་རང་དངོས་སུ་གི་སྤྱི་གཉེར་ཁང་ནང་འགྲོ་ནས་ལས་ཀ་ལས་ལོ་ཅི་འདྲ་ཞིག་ནང་ཁྱོད་དཀའ་ལས་ཆེ་ཤོས་ན་ག་འདྲ་ཞིག་ཡོད་ན་ཁྱེད་རང་ལ་ལས་ཀ་ལས་མཁན་གཞན་པ་ལོ་ཆུང་ཚོ་ཡིན་ན་འདྲ་ད་རུང་ལས་ཀ་གསར་གཏོད་བཟོ་དགོས་བསམ་གྱི་གི་དེ་རིང་སང་ཉིན་རྒྱ་སྐད་གི་创业ཟེར་གི་འགའ་དེ་འདྲ་བཟོ་ཚོགས་མཁན་གི་ད་དེ་རིང་སང་ཉིན་ལོ་ཆུང་ལ་མང་པོ་རེད། ཁོ་ཚོ་ལ་ཡང་ཉམས་མྱོང་འདྲ་ཟེར་གི་ན་ཁྱེད་རང་ལ་ཅི་ཉམས་མྱོང་འདྲ་ འདི་འདྲ་འདི་འདྲ་ཞིག་ལས་ཀ་ཅིག་ལས་དགོས་ན་ཁྱད་པར་དུ་བུ་མོ་ཅིག་གི་ལས་ཀ་ལས་དགོས་ན་ཡང་དཀའ་ལས་ཁག་པོ་ཡོད་ཀྱི་ར། ཁྱེད་རང་ལ་དེ་འདྲ་ན་ཅིག་ལས་ཀ་འཕྲད་པའི་གི་རང་ལ་དཀའ་ངལ་ཆེ་ཤོས་འདྲ་དང་ཡང་ན་མི་གཞན་པ་ལ་འདི་སྐོར་དེ་འདི་འདྲ་བཟོ་རྒྱུ་ཉམས་མྱོང་འདྲ་དེ་འདྲ་ཨེ་ཡོད། ང་རང་གི་དྲན་ན་ཨ་འདྲ་དྲན་ད་དོན་ནི་གི་ལས་ཀ་འདི། ཁྱོད་རང་གི་ལས་ཀ་ལས་མི་འདི་ལ་དགའ་གི་འདུག་ང་རང་འདི་ལས་ཀ་འདི་ཡག་པོ་ཅིག་ཡིན། མི་ལ་གོ་ཆོད་མི་ཅིག་ཡིན་བསམ་དྲན་འདི་ལས་ན་སྡུག་མ་ཚད་ལས་གི་ཆི་ཟེར། སྡུག་བསྔལ་བརྗོད་བྱ་གི་ཟེར་གི་མ་ར། དཀའ་ལས་རྒྱག་ཐུབ། དཀའ་ལས་བརྗོད་ཐུབ་མི་ཅིག་ཡིན་ན་ནི་ལས་ཀ་ཆི་ལས་ན། ལས་ཐུབ་ས་རེད་དྲན། མི་འདྲ་ཅིག་ཡོད་རྒྱུ་མ་རེད། མི་འདི་དུས་ཚོད་ཡུན་རིང་པོ་གི་རེད་ལ་ཁྱོད། མི་རྒོད་པོ་ཅིག་ཡིན་ན་འགྱོད་པ་ཟིག་ཅིག་ཐོན་གྱི་རེད། འགྱོད་པ་ཟིག་ཅིག་བྱུང་གྱི་རེད། ཡིན་ན་ལ་ཁྱོད་སེམས་མེད་གཏན་དུ་ངས་འདི་ཡག་པོ་ཅིག་ལས་གི་ཐུབ་ཡ། ངས་འདི་གོ་ཆོད་མི་ཅིག་ལས་གི་ཐུབ་ཡ་བསམ་འདི་སེམས་ན་དོན་ན་སེམས་ཤུགས་འདི་ཡོད་ན་ལས་ཐུབ་ས་རེད་བསམ་དྲན་འདུག་ང་རུ་ཤི་འདྲ་ཡིན་ན་སུས་ཕ་མ་གཉིས་ཀྱི་འགོ་བཙུགས་ཨ་རེད། ང་ཆུང་ཆུང་གོང་ན་སློབ་གྲྭ་ནང་འགྲོ་འདི་རེད། ཕ་མ་གཉིས་ཚོང་རྒྱུ་འདི་རེད་འདི་སུ་ད་ང་རུ་ཕ་གི་ཁོ་གི་ཚོང་འདི་ཁོ་རང་མི་ཡོན་ཏན་ཡོད་མི་ཅིག་ཡིན་ན་ཁོ་ཚོང་འདི་ཕྱུག་པོ་ཅིག་རེད་ཐེར་བརྗོད་ཐུབ་རེད་བསམ་དྲན་བརྗོད་སོང་ནི་འདི་གི་ཕ་མ་གཉིས་ཀ་མི་མི་དགོས་ཅིག་ཡིན་ན་ང་རུ་མིང་སྲིང་སང་འདི་སློབ་གྲྭ་ཁྲིད་དགོས་ས་རེད། སློབ་གྲྭ་ཆེན་པོ་ཐོན་ཐེ་རེད། མིང་སྲིང་ཅིག་ཡིན་ན་ལ་སློབ་གྲྭ་ཆེན་པོ་ཐོན་ཐེ་རེད། མིང་སྲིང་ཅིག་ཡིན་ན་ཁྱོད་མི་འདྲ་མི་འདྲ་མི་ཅིག་ལས་ཐུབ་ས་རེད་བསམ་དྲན། འདི་ཐེ་རེད་ཕ་མ་གཉིས་ཀྱི་སྐད་ཆ་འདི་ནང་ཡིན་ན་ང་རང་གི་ང་རང་ལ་གོ་སོ་མ་ཆོས་སུ་གི་མ་རེད། འདི་ཡིན་ཐེ་རེད་མ་ང་རུ་མ་གི་ལ་འདྲ་ཟེར་ར་སུ་ཤེས་ན་ཡིན་ན་དུས་ཚོད་ཡག་པོ། གོ་སྐབས་ཡག་པོ། གོ་སྐབས་ཡག་པོ། སྲིད་ཇུས་ཡག་པོ། རང་གི་སྡུག་བསྔལ་བརྗོད་བྱ་ན། ལས་ཀ་ཡག་པོ་ཅིག་ལས་ཐུབ་ས་རེད། རེད། ལས་ཀ་ཡག་པོ་མི་དགོས་ཕྱུག་པོ་ཅིག་ལས་ཐུབ་ས་རེད་བསམ་དྲན་དང་། ཨ་ནི་འདི་ཡིན་དེར་ང་རང་ལ་དོན་ནི་གི་ཀུང་སི་ནང་རེད། རྒན་ཆུང་ལས་ཀ་ལས་མི་ག་ཡིན། ཚང་མ་ཧ་མི་དགོས་དེ་རེད། ཨ་ནི་ཤིང་ནགས་རྒན་བཙུགས་རྒྱུ་ནི་གི་ལས་ཀ་ལས་རྩྭ་རྔ་རྒྱུ་རྒན་ལོ་མ་གཏོར་རྒྱུ། ཨ་ནི་བཟོ་གྲྭ་ནི་ལ་བོ་ཀྲང་ཡེ་རྒྱུ་འདི་ཅིག་ལས་ཀ་ཆུང་ཆུང་གོང་ནི་འགོ་བཙུགས་དུ་བྱུང་ཡ། འོ་དུ་བྱུང་ཅིག་གི་ང་རང་གི་སུ་ན་ལོ་གཉིས་སོང་ཟིག་དུ་དོ་དམ་མ་བྱེད་གོང་ནི་གི་སུ་ཀུང་སི་ནི་གི་ལས་ཀ་འདི་བཙུགས་དུ་མ་ལས་གོང་ནི་གི་ཆི་ཟེར། ལས་ཀ་ལ་ལས་ཀ་ཆུང་བ་ལས་ཀ་རྨང་གཞི་འདི་འགོ་བཙུགས་དུ་ལས་ཡ། ཨ་ནི་འདི་ལས་འདི་ནེའུ་རེ་ང་རང་གི་བསམ་འདི་ལས་ཀ་ལས་རེ་ནི་གི་ཆུ་ལས་ཀ་ཆེ་ཆུང་མ་ལྟ། དཀའ་ངལ་མ་ལྟ་ད་གི་སྡུག་བསྔལ་སེམས་མེད་གཏན་དུ་ང་དེ་ཡག་པོ་ཅིག་ལས་གི་ཐི་གོ་ཆོད་མི་ཅིག་ལས་གི་ཐི། ང་རང་ལས་ཀ་ཉི་མ་གཅིག་ལས་ན་འོ་དེ་ལ་ཡར་རྒྱས་ཅིག་འགྲོ་གི་ཐི་བསམ་དྲན་ན་ག་ལེ་ག་ལེ་ག་ལེ་ལོ་གཅིག་ལོ་གཉིས་པར་ན་ཁྱོད་རང་གི་ཁྱོད་དེ་མི་མང་པོ་ཅིག་ནང་པ་ཁྱོད་རང་གི་འགོ་ཁྲིད་ཡེ་ཐུབ་ན་ཡེ་ཐུབ་ས་རེད། ཁྱོད་གི་ཨ་དེ་ལས་རན་ཉི་མ་ག་ཟིག་གི་ཨ་དེ་ལས་མི་ཨ་དེ་གི་ག་དེ་ལས་རན་ཁོ་གི་ཨ་དེ་ཤེས་ཆེ་རེད་བསམ་ཁྱོད་བསམ་ན་ཁྱོད་དེ་ལས་མྱོང་ཐེ་རེད། ལས་རེད་རེད་རེད། བསམ་ན་ཅིག་གཏོང་ཐུབ་ར། འོ་དེ་གཙོ་བོ་ཟེར་མ་རེད་དྲན་དང་། ཕ་མ་གཉིས་ཀྱི་ཤི་འདྲ་ཡིན་ཟེར་ན་ལ་ང་རང་ལ་ཆུང་ཆུང་གོ་ནང་ཡིན་ན་མི་འཇིག་རྟེན་མི་ཟེར་མི་དེ་མི་དྲན་ཤེས་གི་རེད། ཚེ་ཡག་པོ་ཡིན་མི་དེ་ལ་ཕེ་ཡག་པོ་ཡེ་གི་རེད་ཟེར། དེ་ཟེར་མི་ཤི་འདྲ་རེད། ཚ་ཁ་ལ་སྐད་ཅིག་ཡོད་རུང་། ལགས་སོ། མི་ཟེར་མི་དེ་ཀོ་རོ་ན་ཅེ་ཡེ་ཅེ་ཡོད་མ་རེད་ཟེར། ཟས་བླུགས་ན་ཁོ་ཁྲོ་ཁོ་ཁྲོ། ཞི་མ་བླུགས་ན་ཁོ་ཁྲོ་ཁོ་ཁྲོ། ཨ་འདྲ་ཡེ་ཉིད་མ་རེད་ཟེར་ན། བོང་བུ་གི་ནག་གི་ན་བཟོ་རྒྱུ་ཡོད་མ་རེད། བཟོ་རྒྱུ་ཡོད་མ་རེད་ཟེར། ཀོ་རེ་ཟེར་རུང་། ཨ་འདྲ་ཡིན་དེ་རེད། ཀུང་སི་ནང་གི་ལས་ཀ་ཤི་འདྲ་ཡིན་ན་མི་40་ཡིན་ན་འདྲ། མི་ཉེ་ལ་ཡིན་མིན་མི་ཟླ་280་ཡིན་ན་འདྲ། ཁ་ཁྲ་ཡག་པོ་ལས་རོགས་ཡིན་ན་ངེད་ཀྱི་ཁ་ཁྲ་ར་ཕང་རྒྱུ་ཉི་མ་ཐིག་སང་འདི་སི་མ་དྲན་དང་། ཨ་ནི་དེ་འདིར་ང་རང་གི་ཀུང་སི་ནང་གི་མི་མང་པོ་གང་ན་འདྲ་རང་གི་ཧུ་ཡ་ལས་ན་འདྲ་ཆེ་ན་རང་གི་སེམས་གཅིག་ལུས་གཅིག་གི་ལས་ཀ་འདི་བསྟན་འདི་ཡག་པོ་ཅིག་ཕེ་ལས་ན། ཨ་ནི་ག་ལེ་ག་ལེ་ཡར་རྒྱས་འགྲོ་རྒྱུ་རེད་བསམ་དྲན་དང་། ལགས་སོ། ཧ་ལས་པ་ཡག་པོ་རེད། ད་རེས་ང་ཚོས་གོ་ཐོས་ན་ཁྱེད་རང་ནི་སྐབས་20་པའི་གི་ད་ང་ཚོ་ཏང་གི་འཐུས་མི་རེད་འདུག་ཨ། དེ་ནས་ཏང་གི་འཐུས་མི་ཞིག་རེད་ཚར་དེ་ནས་ཡང་རང་གི་སེམས་ནང་ལ་སྤྲོ་བ་ལ་ཡོད་ཀྱི་རེད་དེ་ཡང་ཕྲག་པ་གི་ཐོག་ལ་ཅིག་ཁུར་པོ་འདྲ་དང་ཡང་ཅིག་འགན་འཁྲི་འདྲ་ཅིག་ལ་ཡོད་ཀྱི་ར། རེད་རེད་རེད། ཨ་སི་ངུ་རུ་མ་གི་སེམས་མི་ཤེས་ན། ལགས་སོ། ཨ་སི་དུས་ཚོད་ཡག་པོ། ལགས་སོ། གོ་སྐབས་ཡག་པོ། ལགས་སོ། ཨ་རེད། འདི་ཡིན་དེ་རེད། ང་ལ་ལ་ཆི་ཟེར་གི་རེད། ལྗིད་ཁོག་འདི་ཅིག་ཏང་གི་ཡིད་ཆེས་དང་། རེ་བ་བྱས། རེ་བ་དང་ཡིད་ཆེས་བྱས་འདུག་འདི་ཡེ་ག་རེད། ང་རང་གི་ལས་ཀ་ལས་མི་འདི་ལ་ཆི་ཟེར་གི་རེད། རྒན་བཙུགས་རྒན་ཆུང་བཟོ་རྒྱུ་དང་གྲོང་པ་ནང་མི་ཚང་མ་ལས་ཀ་འདི་ལ་བརྟེན་ནས་འོང་གི་ཡོད། ལགས་སོ། འདི་ཡིན་དུ་ལས་ཀ་འདི་གྲོང་པ་ལ་ཕན་མི། མི་མང་ལ་ཕན་མི་ཅིག་ཡིན་དེ་རེད། ནི་ཡིད་ཆེས་འོ་དུ་བྱས་ང་རང་2022་ལོ་ཟླ་10་པ་ལ་ཆི་ཟེར་མི་མང་པེ་ཅིན་ལ་མི་མང་གི་ཚོགས་ཁང་ཆེན་མོ་མི་ནང་། ཚོགས་ཁང་ཆེན་མོ་འདི་འགྲོ་དེ་རེད། སེམས་གི་སེམས་མ་དགའ་དོ། ལགས་སོ། སེམས་དགའ་དེ་རེད། ཚོགས་འདུ་འོ་དུ་ཚོགས། འདི་ཚོགས་དེ་རེད། འདི་ནི་འགྲོ་ཁ་ར་ཨ་རེད། ཞི་ཅིན་ཕིང་ཀྲུའུ་ཞི་ཚང་མ་མཇལ་ཁ་རག་སོ། ལགས་སོ། གི་ཁྲིད་ཡོད་རེད། འདི་རེད་ཡོད་རེད། ལས་ཀ་འདི་གོ་ཆོད་མི་ཅིག་རེད། ང་རང་ལ་གོ་སྐབས་ཡག་མི་ཅིག་རེད། ནི་འདི་ཡིན་དེ་རེད། ཚོགས་འདུ་འདི་ཚོགས་དེ་རེད། འོ་ལ་ང་རང་མུ་མཐུད་དེ་སྡུག་བསྔལ་ཡག་པོ་ཅིག་བརྗོད། ལས་ཀ་ཡག་པོ་ཅིག་ལས་དེ། ལས་གི་དེ་སང་སེམས་ཤུགས་ལ་ཕྱུག་པོ་ཅིག་རེད་འདུག་ལགས་སོ། ད་ང་ཚོ་ཀྱི་ཏང་མི་ཞིག་ད་ཡང་རྒྱལ་ཡོངས་ཀྱི་ཏང་གི་འཐུས་མི་ཞིག་ཡིན་དེ་རེད། རེད། ད་དེ་གི་ཡང་མང་ཚོགས་སྣེ་ཁྲིད་ནས་ད་ང་ཚོ་ཁྱོད་རང་གི་ད་ལུས་པོ་དང་ལས་ཀ་གི་ཐོག་ནས་ལ་ད་ཏང་གི་འཐུས་མི་གཅིག་གི་དེ་མཚོན་ཐུབ་ཀྱི་འདུག་བ། མང་ཚོགས་དེ་འདྲའི་མང་པོ་སྣེ་ཁྲིད། མི་རིགས་དེ་འདྲའི་མང་པོ་ཞིག་གི་ལས་ཀ་ལས་མི་ཚོ་སྣེ་ཁྲིད། ཚང་མ་བདེ་སྐྱིད་ཀྱི་ལམ་ལ་འགྲོ་རྒྱུ་དེ་ད་ང་ཚོ་ཏང་ལ་དགོས་རྒྱུ་རྒྱལ་ཁབ་ལ་དགོས་རྒྱུ་དེ་དེ་འདྲ་ཡིན་གྱི་རེད་དྲན་གྱི་ཡོད། ད་མ་འོངས་པ་ལ་ཀྱང་ཁྱོད་རང་ཚོ་གི་ལས་ཀ་ཚང་མ་ཡག་ཐོག་ཡག་བརྩེགས་ཤ་ཐོག་མ་བརྩེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།